གནམ་འོག་གི་གསར་འགྱུར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2147། བོད་ཟླ་བཞི་པའི་ཚེས་པ་30་དང་། ཕྱི་ལོ་2020་ལོའི་ཕྱི་ཟླ་6་པའི་ཚེས་པ་21་རེས་གཟའ་ཉི་མ་རེད། དེ་རིང་འདི་ག་གནས་ཚུལ་མཁོ་སྤྲོད་བྱེད་པའི་ལེ་ཚན་ནང་། ཨ་རིས་རྒྱ་ནག་པེ་ཅིན་ལ་འཛིན་པའི་སྲིད་བྱུས་གསར་པ། རྩོམ་པ་པོ་ལྷ་སྡེ་གནམ་ལོ་ཡག་ནས་བོད་སྐད་དུ་ཕབ་སྒྱུར་བྱས་པ། ཕོ་བྲང་དཀར་པོའི་གསར་འགྱུར་དྲུང་ཡིག་གཞུང་ལས་ཁང་ཞེས་པ་དེ་ངོ་སྤྲོད་ཞུ་གི་ཡིན། དམིགས་བསལ་འགྲེལ་བརྗོད་ཞུ་དགོས་པ་གཅིག་ནི། ཤིན་ཏུ་གལ་ཆེ་རང་བཞིན་ལྡན་པའི་ཡིག་ཆ་དེར་སློབ་སྦྱོང་བྱ་དགོས་པ་སྨོས་མེད་དང་། འདིར་བསྒྱུར་རྩོམ་རིང་པོ་དེའི་ནང་དོན་སྙིང་བསྡུས་དང་གོ་བདེ་ཙམ་གྱི་ལམ་ནས་བརྒྱུད་སྤེལ་བྱ་རྒྱུར་རྩོམ་པ་པོ་ནས་ཆོག་མཆན་ཐོབ་ཡོད་པས། གཙོ་བོ་ཨ་རིས་རྒྱ་ནག་དང་ཐད་ཀར་གདོང་ལེན་བྱེད་ཕྱོགས་ནས་ཟུར་འདོན་དང་ཚིག་སྦྱོར་སྟབས་བདེ་བེད་སྤྱོད་བྱས་པ་མ་གཏོགས། ཨ་རི་རང་ཉིད་དང་གཙོ་བོ་འབྲེལ་བཤད་ཆེ་བ་རྣམས་འདིར་ངོ་སྤྲོད་ཞུས་མེད་པས། ཐུགས་སྣང་ཞིབ་ཚགས་གནང་མཁན་ཚོས་བསྒྱུར་རྩོམ་གྱི་ཐོག་མའི་ཡོང་ཁུངས་བོད་ཀྱི་བང་ཆེན་དྲ་གནས་སུ་གཟིགས་ཞིབ་ཡོང་བ་ཞུ། ཕོ་བྲང་དཀར་པོའི་གསར་འགྱུར་དྲུང་ཡིག་གཞུང་ལས་ཁང་། ཐོག་མའི་ངོ་སྤྲོད་མཚམས་སྦྱོར། ཕྱི་ལོ་1979་ལོ་ནས་ཨ་རི་དང་པེ་ཅིན་བར་ཕྱི་འབྲེལ་འགོ་འཛུགས་བྱས་པ་ནས་བཟུང་། ཨ་རིས་རྒྱ་ནག་ལ་འཛིན་པའི་སྲིད་ཇུས་ཀྱི་ལྟེ་བ་ནི། འབྲེལ་འདྲིས་གཏིང་ཟབ་ཏུ་བཏང་བ་བརྒྱུད། པེ་ཅིན་གྱི་དཔལ་འབྱོར་དང་ཆབ་སྲིད་སྒོ་འབྱེད་ལ་སྐུལ་འདེད་ཀྱིས་འཕེལ་རྒྱས་གཏོང་བ་སྔོན་འགྲོ་དང་། དེ་བཞིན་འཛམ་གླིང་ཁེ་ཕན་ལ་འབྲེལ་བ་ཆགས་པའི་འགན་འཁུར་ཞིང་། མིག་དཔེ་རང་བཞིན་ལྡན་པའི་སྤྱི་ཚོགས་སྒོ་འབྱེད་ཅན་ཞིག་ཏུ་འགྱུར་བར་རེ་བ་བརྒྱབ་པ་ཡིན། ལོ་ངོ་40་འདས་པའི་དེ་རིང་། བྱེད་ཐབས་དེ་ཡིས་རྒྱ་ནག་དམར་ཤོག་ཚོགས་པས་རྒྱ་ནག་གི་དཔལ་འབྱོར་དང་ཆབ་སྲིད་བཅོས་བསྒྱུར་ཐད་བཅངས་པའི་བསམ་འདུན་ལ་ཚོད་རྩིས་དམའ་དྲགས་འདུག་པ་མངོན་གསལ་ཡིན་པ་མ་ཟད། སྒོས་སུ། འདས་པའི་ལོ་ངོ་20་རིང་བཅོས་བསྒྱུར་ཇེ་བདེར་བཏང་སྟེ་འཕེལ་རྒྱས་མེད་པར་ཟུར་གནས་སམ་ལྡོག་ཕྱོགས་སུ་འཕེན་འགོ་ཚུགས་ཡོད། མ་གཞི་པེ་ཅིན་གྱི་ཕྱོགས་སུ་དཔལ་འབྱོར་ལ་མུ་མཐུད་དུ་འཕེལ་རྒྱས་བྱུང་བ་དང་། འཛམ་གླིང་ལ་འགྲོ་འོང་ཇེ་མང་ལ་སོང་ཡོད་མོད། ཨ་རིའི་རེ་བ་བརྒྱབ་པ་བཞིན། སྤྱི་དམངས་གཙོ་བོར་བཟུང་བའི་རང་དབང་དང་སྒོ་འབྱེད་ཀྱི་འགྲོ་སྲོལ་ནང་དུ་འདྲེས་ཐུབ་མེད། དེ་ལས་ལྡོག་སྟེ་པེ་ཅིན་ཕྱོགས་ནས་རང་དབང་དང་སྒོ་འབྱེད་ཀྱི་ལམ་སྲོལ་དེ་བེད་སྤྱོད་བཏང་ནས། རང་ཉིད་ཀྱི་འགྲོ་ལུགས་ལྟེ་བར་བཟུང་བའི་རྒྱལ་སྤྱིའི་འགྲོ་ལུགས་མ་ལག་ཅིག་བསྐྱར་སྐྲུན་གྱི་རེ་ངན་བཅངས་ཡོད། པེ་ཅིན་ནི་ཡོངས་གྲགས་སུ་རྒྱ་ནག་དམར་ཤོག་ཚོགས་པའི་འདུ་ཤེས་སྟངས་འཛིན་དང་ཁེ་ཕན་ལ་འཚམ་པའི་རྒྱལ་སྤྱིའི་འགྲོ་སྲོལ་ཞིག་བསྐྲུན་ཐབས་སུ་འབད་བརྩོན་བྱེད་བཞིན་པའི་ངོས་ལེན་བྱས་ཡོད་པའི་ཁར། རྒྱ་ནག་དམར་ཤོག་ཚོགས་པས་དཔལ་འབྱོར་དང་ཆབ་སྲིད། དམག་དོན་བཅས་ཀྱི་སྟོབས་ཤུགས་བེད་སྤྱོད་ཆེ་རུ་བཏང་སྟེ། མི་རིགས་དང་རྒྱལ་ཁབ་གཞན་ལ་ལམ་ལུགས་དེ་ཡོངས་གྲགས་མ་ཡིན་པའི་སྒོ་ནས་བཙན་དབང་གིས་ངོས་ལེན་བྱེད་བཅུག་གི་ཡོད་པས། ཨ་རིའི་གལ་ཆེའི་ཁེ་ཕན་ལ་གནོད་སྐྱོན་བཟོས་ཡོད་པ་དང་། འཛམ་གླིང་རྒྱལ་ཁབ་ཁག་གི་བདག་དབང་དང་མི་སྒེར་གྱི་བརྩི་མཐོང་ལ་རྡོག་རོལ་བཏང་ཡོད། པེ་ཅིན་གྱི་འགྲན་ཟླའི་ལངས་ཕྱོགས་ལ་ཁ་གཏད་གཅོག་སླད། ཨ་རིས་རྒྱ་ནག་པེ་ཅིན་གཞུང་ལ་འགྲན་རྩོད་རང་བཞིན་གྱི་བྱེད་ཐབས་ཤིག་དང་ལེན་བྱས་པ་ཡིན། གཙོ་བོ་ནི་རྒྱ་ནག་དམར་ཤོག་ཚོགས་པའི་དམིགས་འབེན་དང་བྱ་སྤྱོད་ལ་དཔྱད་ཞིབ་བྱེད་རྒྱུ་ཡིན་པ་མ་ཟད། ཨ་རིའི་འཐབ་ཇུས་ཀྱི་ལེགས་ཆ་དང་ཞན་ཆ་ལ་བསྐྱར་དུ་དཔྱད་ཞིབ་ཀྱིས་ཕན་ཚུན་དབར་བྱུང་བའི་གཙུབ་བརྡར་རང་བཞིན་གྱི་འགལ་བར་བཟོད་སྒོམ་ཆེན་པོ་བྱས་ཡོད། ང་ཚོའི་བྱེད་ཐབས་ནི་རྒྱ་ནག་གི་ཡན་ལག་གང་རུང་ཞིག་གི་མཐའ་མཇུག་གི་རྣམ་པ་སྔོན་འགྲོར་བཟུང་བའི་དམིགས་འབེན་ཞིག་མིན། དེ་ལས་ལྡོག་སྟེ་ང་ཚོའི་དམིགས་འབེན་ནི་ཨ་རིའི་རྒྱལ་ཁབ་ཀྱི་ཁེ་ཕན་གཙོ་བོར་སྲུང་སྐྱོབ་བྱེད་རྒྱུ་དེ་ཡིན། དཔེར་ན། ཕྱི་ལོ་2017་ལོར་ཨ་རིའི་རྒྱལ་ཁབ་བདེ་འཇགས་འཐབ་ཇུས་ནང་གསལ་བའི་གཙོ་གནད་བཞིའི་འགྲེལ་བརྗོད་དེ། ང་ཚོའི་དམིགས་འབེན་ནི། དང་པོ། ཨ་རིའི་མི་དམངས་དང་ཁྱིམ་གཞིས། འཚོ་བ་སྐྱེལ་སྟངས་བཅས་ལ་སྲུང་སྐྱོབ་བྱེད་པ། གཉིས་པ། ཨ་རིའི་དར་རྒྱས་ལ་སྐུལ་འདེད་གཏོང་བ། གསུམ་པ། སྟོབས་ཤུགས་བཀོལ་ནས་ཞི་བདེ་རྒྱུན་གནས་སྲུང་སྐྱོབ་བྱེད་པ། བཞི་པ། ཨ་རིའི་ཤུགས་རྐྱེན་གཏིང་ཟབ་ཏུ་གཏོང་བ་བཅས་ཡིན། ང་ཚོས་པེ་ཅིན་ལ་འགྲན་རྩོད་བྱེད་པའི་ཁ་ཕྱོགས་ལ་དམིགས་འབེན་གཉིས་བཟུང་ཡོད། དང་པོ། ང་ཚོའི་ལས་ཁུངས་ཁག་དང་མནའ་འབྲེལ་དཔུང་རོགས་འབྲེལ་བའི་སྟབས་བདེའི་འགྱུར་འགྲོས་ནུས་ཤུགས་མཐོར་འདེགས་བཏང་སྟེ། པེ་ཅིན་ནས་བཏོན་པའི་འགྲན་ཟླའི་རྩོད་སློང་ལ་གདོང་ལེན་བྱེད་དགོས། གཉིས་པ། པེ་ཅིན་ལ་གནོན་ཤུགས་སྤྲད་དེ་ཨ་རིས་མཚོན་པའི་མནའ་འབྲེལ་ཁག་དང་དཔུང་རོགས་རྒྱལ་ཁབ་ཁག་གི་ཁེ་ཕན་ལ་གནོད་པ་བཟོ་མཚམས་འཇོག་པའམ་ཉུང་དུ་གཏོང་གི་ཡིན། དེ་མཚུངས། ཨ་རི་དང་པེ་ཅིན་ལ་འགྲན་རྩོད་ཡོད་པའི་སྐབས་སུ་ཁེ་ཕན་གཅིག་གྱུར་ཡོད་སར་མཉམ་འབྲེལ་བྱེད་པར་དགའ་བསུ་ཡོད། འགྲན་རྩོད་ནི་ངེས་པར་དུ་གདོང་ཐུག་གྲ་སྒྲིག་བྱེད་པའམ་འཐབ་འཁྲུག་ངེས་པར་རྒྱག་དགོས་པ་ཞིག་མིན། ཨ་རིས་རྒྱ་ནག་མི་དམངས་ལ་གུས་བརྩི་ཆེན་པོ་ཡོད་པ་མ་ཟད། རྒྱ་ནག་དང་ཡུན་རིང་གི་འབྲེལ་བའང་ཡོད། ང་ཚོར་རྒྱ་ནག་གི་འཕེལ་རྒྱས་ལ་འགོག་རྐྱེན་བཟོ་འདོད་མེད་ལ། རྒྱ་ནག་མི་དམངས་དང་ཁ་བྲལ་བའི་འདུན་པ་ཡང་མེད། ཨ་རིའི་རེ་བར་པེ་ཅིན་དང་འདྲ་མཉམ་གྱི་འགྲན་རྩོད་བརྒྱུད་ནས་ང་ཚོ་རྒྱལ་ཁབ་དང་ཁེ་ལས། མི་སྒེར་བཅས་ཀྱི་བདེ་འཇགས་དང་འཕེལ་རྒྱས་ཀྱི་འཚོ་བ་ཞིག་རོལ་ཐུབ་པ་བྱ་རྒྱུ་དེ་ཡིན། འཐབ་ཇུས་འགྲན་རྩོད་ཁྲོད་ནས་རྒྱལ་ཁ་ཐོབ་དགོས་ན། ཁེ་ཕན་གཅིག་གྱུར་ཡོད་པའི་ཕྱོགས་ཁག་མང་པོ་ཞིག་མཉམ་འདྲེས་བྱེད་དགོས་པར་མ་ཟད། སྲིད་གཞུང་གི་དཔུང་རོགས་འབྲེལ་བ་འཛུགས་པར་འབད་བརྩོན་དང་། ང་ཚོ་ཐུན་མོང་གི་ཁེ་ཕན་དང་རིན་ཐང་འཛིན་སྟངས་ལ་སྲུང་སྐྱོབ་བྱེད་དགོས། ཐེངས་འདིའི་སྲིད་གཞུང་གི་མཉམ་འབྲེལ་དཔུང་རོགས་ཁྲོད་དུ། གྲོས་ཚོགས་དང་མངའ་སྡེ། ས་གནས་སྲིད་གཞུང་། སྒེར་གཉེར་སྡེ་ཁག་དམངས་ཁྲོད་སྤྱི་ཚོགས་དང་། རིག་གཞུང་ལས་རིགས་བཅས་ཚུད་ཡོད། གྲོས་ཚོགས་ནས་རྒྱུན་དུ་ཉམས་ཞིབ་དང་གསལ་བསྒྲགས། སྙན་ཐོ་བཅས་བཀོལ་སྤྱོད་བྱས་ནས། རྒྱ་ནག་དམར་ཤོག་ཚོགས་པའི་ངན་མཚང་སྔོག་འདོན་བྱེད་ཀྱི་ཡོད། གྲོས་ཚོགས་ནས་ཀྱང་ཨ་རིའི་སྲིད་གཞུང་ལ་ཁྲིམས་ཀྱི་དབང་ཆ་དང་མཐུན་རྐྱེན་བསྒྲུབས་ནས། སྲིད་གཞུང་གིས་ང་ཚོའི་ཐབས་ཇུས་དམིགས་འབེན་མངོན་འགྱུར་བྱེད་པར་བྱ་སྤྱོད་སྤེལ་གྱི་ཡོད། ཨ་རིའི་སྲིད་གཞུང་གིས་ད་དུང་མནའ་འབྲེལ་དང་དཔུང་རོགས་ཁག་གིས་པེ་ཅིན་ལ་ཁ་གཏད་བྱེད་པའི་མངོན་གསལ་དོད་པོའི་བྱེད་ཐབས་ཁག་ལ་གདེང་འཇོག་བྱེད་ཀྱི་ཡོད། དེ་དག་ནི་ཡུ་རོབ་མཉམ་འབྲེལ་གྱིས་ཕྱི་ལོ་2019ལོར་པར་སྐྲུན་བྱས་པའི་ཡུ་རོབ་མནའ་འབྲེལ་དང་རྒྱ་ནག་འཐབ་ཇུས་རྒྱང་ལྟ་ཞེས་པ་སོགས་ཡིན། ཨ་རིས་ད་དུང་ཕྱི་རྒྱལ་གྱི་མནའ་འབྲེལ་རྒྱལ་ཁབ་དང་དཔུང་རོགས། རྒྱལ་སྤྱིའི་ཚོགས་སྡེ་ཁག་ལ་མཉམ་ལས་འབྲེལ་བ་བཙུགས་ཏེ། ཁ་ཕྱོགས་ཡར་རྒྱས་གཏོང་བའི་ཞོར་དུ། ཐུན་མོང་གི་རང་དབང་སྒོ་འབྱེད་ཀྱི་འགྲོ་སྲོལ་དང་རྩ་བའི་ལངས་ཕྱོགས་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། ཧིན་རྡུ་དང་ཞི་བདེ་རྒྱ་མཚོའི་ས་ཁུལ་གྱི་ཞིབ་ཕྲའི་བྱེད་ཕྱོགས་ཁག་ཨ་རིའི་རྒྱལ་སྲུང་ལྷན་ཁང་གིས་ཕྱི་ལོ་2019ལོའི་ཟླ་བ་དྲུག་པར་བཏོན་པའི་ཧིན་རྡུ་དང་ཞི་བདེ་རྒྱ་མཚོའི་འཐབ་ཇུས་སྙན་ཐོ་དང་། ཨ་རིའི་རྒྱལ་སྲིད་སྤྱི་ཁྱབ་ཁང་གིས་ཕྱི་ལོ་2019ལོའི་ཟླ་བ་11པའི་ནང་བཏོན་པའི་རང་དབང་དང་སྒོ་འབྱེད་རང་བཞིན་ལྡན་པའི་ཧིན་རྡུ་དང་ཞི་བདེ་རྒྱ་མཚོའི་འཐབ་ཇུས་སྙན་ཐོ། ཐུན་མོང་གི་མདུན་ལྗོངས་ལ་སྐུལ་འདེད་གཏོང་བ་སོགས་ཡིག་ཆའི་ནང་དུ་ངོ་སྤྲོད་བྱས་ཡོད། ཨ་རིས་དངོས་སུ་ལྷོ་ཤར་ཨེ་ཤེ་ཡའི་རྒྱལ་ཁབ་ཁག་མཉམ་འབྲེལ་གྱིས་ཧིན་རྡུ་དང་ཞི་བདེ་རྒྱ་མཚོའི་འཐབ་ཇུས་རྒྱང་ལྟ་ལ་འབྲེལ་ལམ་འཛུགས་ཀྱི་ཡོད། དཔེར་ན། ཉི་ཧོང་གི་རང་དབང་སྒོ་འབྱེད་ཀྱི་ཧིན་རྡུ་དང་ཞི་བདེ་རྒྱ་མཚོའི་འཐབ་ཇུས་མདུན་ལྗོངས། རྒྱ་གར་གྱི་ས་ཁུལ་བདེ་འཇགས་སྲིད་ཇུས་མཐོར་འདེགས། ཨོ་སི་ཁྲི་ལི་ཡའི་ཧིན་རྡུ་དང་ཞི་བདེ་རྒྱ་མཚོའི་འཐབ་ཇུས་ཀྱི་གཞུང་ལུགས། ཀོ་རི་ཡ་ལྷོ་མའི་ལྷོ་ཕྱོགས་གསར་པའི་སྲིད་ཇུས། ཐའེ་ཝན་གྱི་ལྷོ་ཕྱོགས་གསར་པའི་སྲིད་ཇུས་སོགས་མདུན་ལྗོངས་དང་བྱེད་ཐབས་གཅིག་གྱུར་ཁག་ལ་མཉམ་འབྲེལ་བྱེད་ཀྱི་ཡིན། པེ་ཅིན་ཨ་རིར་འགྲན་ཟླར་ལངས་པ། དེང་གི་ཆར་པེ་ཅིན་ཕྱོགས་ནས་ཨ་རི་རྒྱལ་ཁབ་ཀྱི་ཁེ་ཕན་ལ་ཕྱོགས་མང་པོ་ནས་འགྲན་སློང་བྱེད་ཀྱི་ཡོད་པ་རེད། དང་པོ། དཔལ་འབྱོར་གྱི་འགྲན་སློང་བྱས་པ། པེ་ཅིན་ནས་དཔལ་འབྱོར་བཅོས་བསྒྱུར་གྱི་ཁས་ལེན་དོན་འཁྱོལ་མ་བྱས་པ་མ་ཟད། རྒྱལ་ཁབ་ཀྱི་འགོ་ཁྲིད་པའི་སྲུང་སྐྱོབ་རིང་ལུགས་ཀྱི་སྲིད་ཇུས་དང་བྱེད་ཐབས་ལག་བསྟར་བྱས་ནས། ཨ་རིའི་མཐུན་གཉེར་ཁང་དང་ལས་བཟོ་བའི་ཁེ་ཕན་ལ་གྱོང་གུད་ཐེབས་ཡོད། ད་དུང་འཛམ་གླིང་གི་ཚོང་རའི་གནོད་སྐྱོན་དང་རྒྱལ་སྤྱིའི་འགྲོ་སྲོལ་ལ་རྒྱབ་འགལ་ཆགས་པའི་ཐོག་ཁོར་ཡུག་ལ་འབག་བཙོག་ཀྱང་བཟོས་ཡོད། འཛམ་གླིང་ཚོང་དོན་ལྷན་ཚོགས་ནས་རྒྱ་ནག་ལ་རེ་བ་བརྒྱབ་པ་ལྟར། རེ་འདུན་དེ་དག་མངོན་འགྱུར་བྱུང་ཐུབ་མེད། ཆབ་སྲིད་བཅོས་བསྒྱུར་ཡང་ཡར་རྒྱས་མེད་པར་ཞན་ཆ་ཅན་དུ་ལྷག་ཡོད། སྲིད་འཛིན་ཞི་ཅིན་ཕིང་གི་དབང་འཛིན་གྱི་ལས་ཡུན་ལ་དུས་བཀག་མེད་པར་བཟོས་པའི་ཐག་གཅོད་དེ་ནི་གནད་དོན་དེའི་ཐད་ཀྱི་རྣམ་པ་གསལ་བའི་གཟུགས་རིས་དཔེ་མཚོན་དེ་ཡིན། ཨ་རིའི་ཚོང་དོན་སྐུ་ཚབ་ཀྱིས་ཕྱི་ལོ་2018ལོར་རྒྱ་ནག་ལ་ཕྱི་ལོ་1974ལོའི་ཚོང་ཁྲིམས་དོན་ཚན་301གཞིར་བཟུང་སྟེ། རྒྱ་ནག་དང་འབྲེལ་བའི་ལག་རྩལ་ཕར་སྤྲོད། ཤེས་རིག་ཐོན་དབང་དང་གསར་འགྱུར་བྱ་སྤྱོད། སྲིད་ཇུས་དང་བྱེད་ཐབས་བཅས་ལ་རྟོག་ཞིབ་བྱས་པའི་མཐའ་བསྡོམས་ནང་། རྒྱ་ནག་གུང་ཁྲན་གཞུང་གི་བྱེད་སྟངས་དང་སྲིད་ཇུས་མང་པོ་ཞིག་འོས་འཚམ་མ་ཡིན་པ་དང་མཐོང་ཆུང་རང་བཞིན་ལྡན་པ་ཞིག་ཡིན་པས། ཨ་རིའི་ཚོང་ལས་ཁག་གི་ལས་འགན་ཇེ་ལྕིར་ཕྱིན་ཡོད་པས་ཚད་བཀག་བྱ་རྒྱུ་གཏན་འཁེལ་བ་ཡིན། རྟོག་ཞིབ་ནན་ཏན་བྱས་པ་བརྒྱུད། ཨ་རིའི་ཚོང་དོན་སྐུ་ཚབ་ཀྱིས་རྙེད་པའི་གྲུབ་དོན། རྒྱ་ནག་པེ་ཅིན་ཕྱོགས་ནས་དང་པོ། རེ་བ་བཏོན་པའམ་གནོན་ཤུགས་སྤྲད་དེ། ཨ་རིའི་མཐུན་གཉེར་ཁང་མང་པོས་རྒྱ་ནག་གི་འབྲེལ་ཡོད་ཁག་ལ་ལག་རྩལ་བརྒྱུད་སྤྲོད་བྱ་དགོས་བྱུང་ཡོད། གཉིས་པ། ཨ་རིའི་མཐུན་གཉེར་ཁང་ལ་ཚོང་རའི་ཆ་རྐྱེན་ཆོག་མཆན་དང་ལག་རྩལ་ནུས་པའི་ཐད་ནས་དོན་དངོས་རང་བཞིན་གྱི་ཚད་བཀག་བཟོས་ཡོད། གསུམ་པ། མཛུབ་སྟོན་དང་འདྲ་མཉམ་མ་ཡིན་པའི་ལམ་ནས་ཨ་རིའི་མཐུན་གཉེར་ཁང་དང་མ་རྩ་ཉོ་བསྡུ་བྱ་བའི་རྩེར་སོན་ལག་རྩལ་འཕྲོག་སོང་། བཞི་པ། ཨ་རིའི་མཐུན་གཉེར་ཁང་གི་དྲ་རྒྱ་ལ་རྒྱབ་རྩ་ཡོད་ཅིང་། ཆོག་མཆན་མེད་པའི་དྲ་རྒྱའི་ལམ་ནས་བཙན་འཛུལ་གྱིས་ཚོང་ལས་གསང་བ་རྐུ་འཁྱེར་བྱས་ཡོད། པེ་ཅིན་ནི་དཔལ་འབྱོར་ཐད་ཀྱི་ཐལ་ཆ་ཆེ་བའི་བྱ་སྤྱོད་མཚམས་འཇོག་ཁག་ལ་ཁས་ལེན་བྱས་པའི་ཡིག་ཆའི་ནང་རྒྱབ་འགལ་དང་ཁ་ཤས་དོན་ལ་མི་གནས་པ་མང་པོ་བྱས་ཡོད། འཛམ་གླིང་ནང་ཚོང་རྫས་རྫུན་མ་བརྒྱ་ཆའི་63གྱི་ཡོང་ཁུངས་རྒྱ་ནག་ཡིན་པས། འཛམ་གླིང་ས་ཕྱོགས་སོ་སོའི་ཁྲིམས་མཐུན་ཁེ་ལས་མང་པོར་ཨ་སྒོར་དུང་ཕྱུར་སྟོང་ཕྲག་མང་པོའི་གྱོང་གུད་བཏང་ཡོད། རྒྱུད་གཅིག་ལམ་གཅིག་ནི་པེ་ཅིན་གྱི་བྱེད་ཐབས་སྣ་མང་ལ་འགྲེལ་བརྗོད་བྱེད་ཀྱིན་པའི་སྤྱི་བསྡོམས་ཤིག་རེད། རྒྱུད་གཅིག་ལམ་གཅིག་དང་ བྱེད་ཐབས་གཞན་དག་བེད་སྤྱད་ནས། རྒྱ་ནག་གུང་ཁྲན་ཕྱོགས་ནས་རྒྱ་ནག་གི་བཟོ་ལས་ཚད་གཞི་དེ་བཞིན་གཙོ་གནད་ཅན་གྱི་ལག་རྩལ་བཀོལ་སྤྱོད་ཁྱབ་ཁོངས་སུ་རྒྱ་སྐྱེད་བཏང་ཡོད་ལ། དེ་ནི་རྒྱ་ནག་གི་ཁེ་ལས་མ་ཡིན་པའི་ཁེ་ལས་ཁག་གི་ཁེ་ཕན་ལ་རྩིས་མེད་ཀྱིས་འཛམ་གླིང་ཚོང་རའི་ནང་རྒྱ་ནག་གི་ཁེ་ལས་ཀྱི་གནས་བབ་སྲ་བརྟན་གཏོང་བཞིན་པ་ཞིག་རེད། རྒྱུད་གཅིག་ལམ་གཅིག་ཟེར་བའི་ལས་གཞི་ཁག་ནི་འགྲིམ་འགྲུལ། བརྡ་འཕྲིན་ལག་རྩལ། ཐོན་ཁུངས་ཀྱི་རྨང་གཞི་འཛུགས་སྐྲུན། བཟོ་ལས་གླིང་ཁ། གསར་འགྱུར་བརྒྱུད་ལམ་མཉམ་འབྲེལ། ཚན་རྩལ་བགྲོ་གླེང་། རིག་གནས་དང་ཆོས་ལུགས་ལས་གཞི། ཐ་ན་དམག་དོན་དང་བདེ་འཇགས་མཉམ་ལས་བཅས་ཚུད་ཡོད། པེ་ཅིན་རང་ཉིད་ཀྱི་དམིགས་འཛུགས་ཁྲིམས་ཁང་ཁག་བརྒྱུད་ནས། རྒྱུད་གཅིག་ལམ་གཅིག་ལས་བྱུང་བའི་ཚོང་ལས་རྩོད་རྙོག་ཁག་ལ་བར་འདུམ་བྱེད་ཀྱི་ཡོད། ཁྲིམས་ཁང་དེ་དག་གི་འགོ་ཁྲིད་ནི་དམར་ཤོག་ཚོགས་པའི་ཚོགས་མི་ཡིན། རྒྱུད་གཅིག་ལམ་གཅིག་ཟེར་བའི་རྣམ་གྲངས་ནང་སྤུས་ཀ་ཞན་པ་དང་རུལ་སུངས། ཁོར་ཡུག་བཙོག་འགྱུར། ཐུན་མོང་གི་ལྟ་སྐུལ་མེད་པའམ། མང་ཚོགས་མཉམ་ཞུགས་མེད་པ། དངུལ་གཡར་ནང་དོན་ཁ་གསལ་མེད་པ་བཅས་ཀྱི་སྐྱོན་ཆ་ལྡན་ཡོད། མ་འོངས་པར་རྒྱུད་གཅིག་ལམ་གཅིག་གི་ཁ་ཕྱོགས་བསྒྱུར་ནས། དྲང་བདེན་མ་ཡིན་པའི་ཆབ་སྲིད་ཤུགས་རྐྱེན་དང་དམག་དོན་ཐེ་ཇུས་སུ་འགྱུར་ཐུབ་པར་རེ་ངན་བཅང་གི་ཡོད་པར་ངོས་འཛིན་བྱེད་ཀྱི་ཡོད། གཞན་ཡང་། ཞེད་སྣང་བསྐུལ་བ་དང་དངུལ་དངོས་བསླུ་བྲིད་མཉམ་སྤྱོད་ཀྱི་གནོན་ཤུགས་སྤྲད་དེ། རྒྱ་ནག་དམར་ཤོག་ཚོགས་པའི་ལངས་ཕྱོགས་ལ་མཐུན་ཐབས་བྱས་པ། སྨྲ་བརྗོད་རང་དབང་ལ་ཞིབ་བཤེར་བྱས་པ། ཨོ་སི་ཁྲི་ལི་ཡ་དང་ཁེ་ན་ཌ། ལྷོ་ཀོ་རི་ཡ། ཉི་ཧོང་། ནོར་ཝེ། ཧྥི་ལི་པིན་སོགས་རྒྱལ་ཁབ་མང་པོར་ཚོང་འབྲེལ་དང་ཡུལ་སྐོར་སྤྲོ་འཆམ་ཚོད་འཛིན་བྱས་པ། ཁེ་ན་ཌའི་སྤྱི་དམངས་འཛིན་བཟུང་བཀག་ཉར་བྱས་པ། ཕྱི་ལོ་2016ལོར་ཏཱ་ལའི་བླ་མས་སོག་པོ་རྒྱལ་ཁབ་ཀྱི་འཚམས་གཟིགས་གྲུབ་རྗེས། སོག་པོར་ཚོང་རྫས་ལ་སྒོ་ཁྲལ་སྤར་ནས། སོག་པོའི་དཔལ་འབྱོར་ལ་གནས་སྐབས་རིང་ཉམས་རྒུད་བཏང་བ་བཅས་དཔེ་མཚོན་དུ་སོང་ཡོད། གཉིས་པ། པེ་ཅིན། ཀུན་ཁྱབ་རིན་ཐང་གི་ཐད་དུ་ཨ་རི་དང་འགྲན་ཟླ་ལངས་པ། རྒྱ་ནག་དམར་ཤོག་ཚོགས་པ་ནི་འཛམ་གླིང་སྟེང་དུ་ལྟ་གྲུབ་གཅིག་གཙིགས་སུ་འཛིན་མཁན་ཞིག་ཡིན་པས། མི་རེ་ངོ་རེ་ལ་ཡོད་པའི་ཚེ་སྲོག་རང་དབང་དང་བདེ་སྐྱིད་དོན་དུ་གཉེར་བའི་ཁེ་དབང་གཅིག་ནི་འཕྲོག་ཏུ་མེད་པ་ཞིག་ཡིན་པས། ཨ་རི་བའི་གཞི་རྩའི་ལྟ་གྲུབ་ལ་འགྲན་སློང་བྱེད་བཞིན་པ་ཞིག་རེད། དེ་ནི་པེ་ཅིན་གྱིས་ནུབ་ཕྱོགས་རྒྱལ་ཁབ་ཚོར་འདུ་ཤེས་འཛིན་སྟངས་ཐད་འགྲན་རྩོད་བྱས་པ་ཞིག་ཡིན། ཕྱི་ལོ་2013ལོར་ད་ལྟའི་སྲིད་འཛིན་ལས་ཐོག་པ་ཞི་ཅིན་ཕིང་གིས་རྒྱ་ནག་དམར་ཤོག་ཚོགས་པར་ལམ་ལུགས་མ་འདྲ་བ་གཉིས་ཀྱི་འགྲན་རྩོད་ཁྲོད་ཡུན་རིང་མཉམ་འབྲེལ་དང་འཁྲུག་རྩོད་ལ་གྲ་སྒྲིག་བྱེད་དགོས་པའི་འབོད་སྐུལ་བྱས་ཡོད་པ་མ་ཟད། ད་དུང་ཚིག་ཐག་ཆོད་པོས་མ་རྩ་རིང་ལུགས་ངེས་པར་དུ་ཕམ་ཞིང་སྤྱི་ཚོགས་རིང་ལུགས་ངེས་པར་དུ་རྒྱལ་ངེས་པ་ཡིན་ཞེས་གསལ་བསྒྲགས་བྱས་ཡོད། ཞི་ཅིན་ཕིང་གིས་ཕྱི་ལོ་2017ལོར་རྒྱ་ནག་དམར་ཤོག་ཚོགས་པའི་དམིགས་འབེན་ནི་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ལ་ཤུགས་སྣོན་བྱས་པ་བརྒྱུད། རྒྱ་ནག་དེ་བཞིན་རྒྱལ་ཁབ་ཀྱི་ཆ་སྙོམས་སྟོབས་ཤུགས་དང་རྒྱལ་སྤྱིའི་སྟོབས་ཤུགས་ཐད་ནས་འཛམ་གླིང་ཧྲིལ་པོའི་འགོ་ཁྲིད་ཀྱི་གོ་བབ་སྟེང་སླེབས་དགོས་ཞེས་བཤད་ཡོད་པས། དེ་ནི་མི་སྒེར་གྱིས་དམར་ཤོག་ཚོགས་པའི་དབང་ཤུགས་དང་ལེན་བྱ་རྒྱུ་བཅས་དམིགས་གཞིར་བཟུང་བའི་གཅིག་སྡུད་ཀྱི་འཆར་གཞི་ཞིག་རེད། འདི་ནི་ཨ་རི་དང་བློ་སེམས་མཐུན་པའི་རྒྱལ་ཁབ་མང་པོ་ཐུན་མོང་ལ་ཡོད་པའི་འཐུས་ཚབ་ལམ་ལུགས་ཀྱི་སྲིད་གཞུང་དང་རང་དབང་ལྡན་པའི་ཁེ་ལས། མི་སྒེར་སོ་སོ་རང་ཉིད་ལ་སྐྱེས་ཙམ་ནས་ཡོད་པའི་བརྩི་མཐོང་དང་ཀུན་ཁྱབ་རིན་ཐང་བཅས་ལ་འགལ་ཟླ་ཆགས་ཡོད། ང་ཚོར་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་པའི་ཐུན་མོང་གཅིག་གྱུར་ཟེར་བ་ཉམས་སུ་ལེན་རྒྱུར་བློ་བདེ་པོ་ཡོང་ཐབས་མི་འདུག་དང་པོ། ལྐོག་ཟ་རུལ་སུངས་ལ་རྒོལ་བའི་ལས་འགུལ་བསྐུལ་ནས་ཆབ་སྲིད་ཁ་གཏད་པ་རྩ་མེད་བཟོ་བ། གཉིས་པ། ཟིན་བྲིས་འབྲི་མཁན་དང་ལས་འགུལ་བ། བཟོ་བ་སོགས་ལ་དྲང་བདེན་མ་ཡིན་པའི་ཉེས་པ་འགེལ་བ། གསུམ་པ། གྲངས་ཉུང་མི་རིགས་དང་ཆོས་དད་ཅན་ཚན་པ་ཆུང་ཁག་ལ་གྲངས་ཀ་གཏན་འཁེལ་གྱིས་འཇུ་བཟུང་བྱས་པ། བཞི་པ། འཕྲིན་གནས་དང་བརྒྱུད་ལམ། སློབ་ཆེན། ཁེ་ལས། གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ལ་དོ་དམ་དང་ཞིབ་བཤེར་ནན་པོ་བྱས་པ། ལྔ་པ། སྤྱི་དམངས་དང་ཁེ་ལས་རྩ་འཛུགས་ལ་ལྟ་རྟོག་བྱས་ཏེ། སྤྱི་ཚོགས་ཡིད་བརྟན་འཕེར་བ་ཟེར་བའི་རྒྱ་ཆེའི་སྐད་གྲགས་སྤྲོད་པ། དྲུག་པ། གང་འདོད་དུ་འཛིན་བཟུང་དང་གཅར་རྡུང་མནར་གཅོད་བྱེད་ཡུལ་ཐམས་ཅད་ནི་ལྟ་གྲུབ་མི་མཐུན་མཁན་ཤ་སྟག་ཡིན་འདུག་རྒྱ་ནག་ནང་དུ་དཔེ་མཚོན་ཡག་ཤོས་གཞན་ཞིག་ནི། ས་གནས་ཀྱི་དཔོན་རིགས་ཤིག་གིས་ཡོངས་གྲགས་སུ་དཔེ་མཛོད་ཁང་ཞིག་ཏུ་དཔེ་ཆ་མེ་ལ་བསྲེགས་ཏེ། འདུ་ཤེས་འཛིན་སྟངས་ཀྱི་སྒང་ནས་ཞི་ཅིན་ཕིང་གི་དགོངས་པ་དང་གཅིག་གྱུར་ཡིན་པ་མངོན་ཐབས་བྱས་ཡོད་པ་དེ་རེད། རྒྱ་ནག་དམར་ཤོག་ཚོགས་པའི་འདུ་ཤེས་འཛིན་སྟངས་ལ་ངོས་ལེན་ཡོང་བའི་ལས་འགུལ་རྒྱ་ནག་གི་རྒྱལ་མཚམས་ལས་བརྒལ་ནས་སྤེལ་བཞིན་ཡོད། རྒྱ་ནག་དམར་ཤོག་ཚོགས་པའི་སྨྲ་བརྗོད་དང་བྱ་སྤྱོད་ཀྱི་ཤུགས་རྐྱེན་འཛམ་གླིང་རྒྱལ་ཁབ་དག་གི་ནང་དུ་རྒྱ་སྐྱེད་གཏོང་བཞིན་ཡོད་པས། ཉེ་བའི་ཆར་ཨ་རི་དང་། དབྱིན་ཇིའི་མཐུན་གཉེར་ཁང་དང་ལུས་རྩལ་ཚོགས་པ། ཨོ་སི་ཁྲུ་ལི་ཡ་དང་ཡུ་རོབ་ཀྱི་སྲིད་དོན་པ་བཅས་ཚུད་པའི་དཔེ་མཚོན་བྱུང་ཡོད། རྒྱ་ནག་གི་དྲིལ་བསྒྲགས་ཀྱིས་མ་རྩ་ཆེས་ཕུན་སུམ་ཚོགས་པའི་ཡོ་བྱད་ལ་ཁ་ལོ་སྒྱུར་བཞིན་ཡོད། པེ་ཅིན་གྱི་རྒྱབ་གཉེར་བརྙན་འཕྲིན། པར་སྐྲུན་དེབ་རིགས། རྒྱང་བསྒྲགས་དང་དྲ་རྒྱའི་རྩ་འཛུགས་སྐོར་ནས་རང་ཉིད་ཀྱི་སྨྲ་བརྗོད་ཁྱབ་པར་གཏོང་བཞིན་པ་མ་ཟད། རྩ་འཛུགས་འདི་དག་གི་ཤུགས་རྐྱེན་ཨ་རི་དང་འཛམ་གླིང་གི་ས་ཕྱོགས་སོ་སོའི་ནང་དུ་ཆེ་རུ་འགྲོ་བཞིན་ཡོད། དེ་མཚུངས་རྒྱ་ནག་གི་རྒྱལ་ཁབ་14ནང་གི་བརྙན་འཕྲིན་ལས་ཁུངས་33ལ་ཁ་ལོ་སྒྱུར་བཞིན་པའི་གསང་བ་ཕྱི་ལ་ཐོན་ཡོད། དཔེར་ན། རྒྱ་ནག་དམར་ཤོག་ཚོགས་པའི་འཐབ་ཕྱོགས་གཅིག་གྱུར་རྩ་འཛུགས་དང་། འཐུས་ཚབ་མི་སྣས་ཨ་རི་དང་འཛམ་གླིང་གི་ས་ཕྱོགས་སོ་སོའི་ཁེ་ལས་ སློབ་ཆེན། རིག་མཛོད། མཁས་པ། གསར་འགོད་པ། ས་གནས། མངའ་སྡེ་དང་མཉམ་འབྲེལ་དཔོན་རིགས་བཅས་མིང་འབེན་དུ་བཟུང་སྟེ། ཨ་རི་དང་འཛམ་གླིང་གི་ས་ཕྱོགས་སོ་སོའི་སྨྲ་བརྗོད་ལ་ཤུགས་རྐྱེན་སྤྲོད་པ་དང་། རྒྱ་ནག་དམར་ཤོག་ནང་ཁུལ་ལའང་ཕྱི་ཕྱོགས་ནས་ཡོང་བའི་ཤུགས་རྐྱེན་འགོག་པའི་ངན་ཇུས་བཟུང་བཞིན་ཡོད། གསུམ་པ། བདེ་འཇགས་ཐད་ནས་ཨ་རིའི་འགྲན་ཟླ་ལངས་པ། རྒྱ་ནག་གི་སྟོབས་ཤུགས་གོང་འཕེལ་བྱུང་བ་དང་བསྟུན་ཏེ། རྒྱ་ནག་དམར་ཤོག་ཚོགས་པའི་ཁེ་ཕན་ལ་ཉེན་ཁ་མེད་པར་བཟོ་བའི་ཇུས་ངན་བཅངས་ནས། འཛམ་གླིང་གི་ཁྱབ་ཁོངས་སུ་འཐབ་ཇུས་ཀྱི་མིང་འབེན་ཕྱོགས་སུ་སྐྱོད་སྐབས། འཇིགས་སྐུལ་དང་བཙན་ཤེད་བཀོལ་བའི་འདུན་པ་དང་ནུས་པའང་གོང་དུ་སྤེལ་བཞིན་འདུག། དེ་ལྟ་བུའི་པེ་ཅིང་གི་བྱ་སྤྱོད་དེ་བཞིན་རྒྱ་ནག་གི་དབུ་ཁྲིད་ཚོས། ང་ཚོར་ནམ་རྒྱུན་འཇིགས་སྐུལ་དང་དྲག་ཆས་བཀོལ་བ་དང་རྒྱལ་ཁབ་གཞན་གྱི་ནང་སྲིད་ལ་ཐེ་གཏོགས་བྱེད་པར་ངོ་རྒོལ་ཡོད་ཅིང་། ཞི་མོལ་བརྒྱུད་ནས་རྩོད་རྙོག་ཞི་འདུམ་ལ་འབད་བརྩོན་བྱེད་ཀྱི་ཡོད་ཅེས་བསྒྲགས་པའི་སྨྲ་བརྗོད་དང་རྦད་དེ་རྒྱབ་འགལ་ཆགས་ཡོད། པེ་ཅིང་གིས་ཁ་བཤད་དང་ལག་ལེན་འགལ་བ་བྱས་ཏེ། ཁྱིམ་མཚེས་རྒྱལ་ཁབ་ཚོར་ཁས་ལེན་བྱས་པ་དག་ལ་སྣང་ཆུང་བྱས་ནས། མཚོ་སེར་དང་། ཤར་མཚོ། ལྷོ་མཚོ། ཐའེ་ཝན་མཚོ་འགག། རྒྱ་གར་དང་རྒྱ་ནག་གི་ས་མཚམས་བཅས་སུ་བཙན་ཤེད་རང་བཞིན་གྱི་དམག་དོན་དང་། ཆེད་དམག་དོན་གྱི་ལས་འགུལ་སྤེལ་བཞིན་ཡོད། པེ་ཅིན་གྱི་དམག་དོན་འཛུགས་སྐྲུན་གྱིས་ཨ་རི་དང་མནའ་འབྲེལ་རྒྱལ་ཁབ་ཚོའི་རྒྱལ་ཁབ་བདེ་འཇགས་ཁེ་ཕན་ལ་ཉེན་ཁ་བཟོ་བཞིན་ཡོད་ལ། འཛམ་གླིང་ཧྲིལ་པོའི་ཚོང་རྫས་མཁོ་སྤྲོད་དྲ་བའི་བརྒྱུད་ལམ་ལ་རྙོག་འཛིང་ལྡན་པའི་འགྲན་རྩོད་སློང་གི་ཡོད། པེ་ཅིན་གྱིས་དམག་མི་དང་མི་དམངས་མཉམ་བསྲེས་འཐབ་ཇུས་འོག་ཏུ་བཅིངས་འགྲོལ་དམག་ལ་ཚད་བཀག་མེད་པའི་ཐོག་ནས་དམངས་ཁྲོད་ཁེ་ལས་ནང་འཛུལ་ཏེ། སྔོན་ཐོན་ལག་རྩལ་སྔོག་འདོན་དང་བཀོལ་སྤྱོད་བྱེད་ཀྱི་ཡོད། དེའི་ནང་དུ། སྒེར་གཉེར་ཁེ་ལས། སློབ་ཆེན། ཞིབ་འཇུག་ལས་གཞི་བཅས་ཚུད་ཡོད། ཁ་གསལ་མེད་པའི་དམག་དམངས་མཉམ་བསྲེས་ཀྱི་འཐབ་ཇུས་བརྒྱུད་ཨ་རི་དང་རྒྱལ་ཁབ་གཞན་གྱི་མཐུན་གཉེར་རྣམས་སུ་མངོན་པར་མི་གསལ་བའི་ལམ་ནས་རྒྱ་ནག་གི་དམག་དོན་ཞིབ་འཇུག་རྣམ་གྲངས་ལ་བཀོལ་སྤྱོད་གཉིས་ལྡན་གྱི་ལག་རྩལ་མཁོ་སྤྲོད་བྱས་ཡོད་པས། རྒྱ་ནག་དམར་ཤོག་ཚོགས་པས་རྒྱ་ནག་ནང་ཁུལ་གྱི་ཕྱོགས་འགལ་བ་ཚོར་གཉའ་གནོན་ལ་ཤུགས་སྣོན་དང་། ཨ་རི་ཚུད་པའི་མནའ་འབྲེལ་རྒྱལ་ཁབ་དང་ཕྱི་རྒྱལ་ཁག་ལ་འཇིགས་སྐྲག་སྐྱེ་གི་ཡོད་པ་རེད། བཞི་པ། ཕྱོགས་གཉིས་ཕན་ཚུན་གྱི་བྱེད་ཕྱོགས་ཐད་ནས་རྒྱལ་ཁབ་བདེ་འཇགས་ཚན་པས་ཨ་རི་ལ་རེ་བ་བཏོན་པའི་ནང་དོན། འདས་པའི་ལོ་ངོ་20་རིང་གི་སྲིད་ཇུས་ལ་བསྐྱར་ཞིབ་བྱེད་དགོས། སྔར་གྱི་སྲིད་ཇུས་ནི་ཁ་གཏད་འགྲན་རྩོད་པ་ལ་འབྲེལ་བ་བྱས་ནས། ཁོ་ཚོ་རྒྱལ་སྤྱི་ཚོགས་སྡེ་དང་འཛམ་གླིང་གི་ཚོང་འབྲེལ་ཁྲོད་མཉམ་ཞུགས་བྱེད་དུ་བཅུག་སྟེ། བཟང་སྤྱོད་ཅན་དང་ཡིད་ཆེས་ཆོག་པའི་གྲོགས་པོར་འགྱུར་བའི་རེ་བ་བཅངས་ཡོད། མ་གཞི། གནས་ཚུལ་མང་པོ་ཞིག་གི་ཆ་ནས་ལྟ་སྐབས། སྔོན་འགྲོའི་ཆ་རྐྱེན་གྱི་རེ་བ་དེ་དག་ནི་ནོར་འཁྲུལ་ཅན་ཞིག་ཡིན་པ་བདེན་དཔང་བྱུང་ཡོད། དཔེར་ན། དགྲར་འཛིན་གྱི་བྱ་སྤྱོད་ལྡན་པ་རྒྱ་ནག་དམར་གཞུང་གིས་དྲིལ་བསྒྲགས་དང་བྱེད་ཐབས་གཞན་དག་བཀོལ་ནས་དམངས་གཙོ་གཏོར་བརླག་དང་ནུབ་ཕྱོགས་དགྲར་འཛིན་ལྟ་བ་འུར་སྒྲོག་བྱེད་བཞིན་པ་མ་ཟད། གནས་ཚུལ་རྫུན་མ་ཁྱབ་པར་བྱས་ཏེ། ང་ཚོ་རང་ཉིད་དང་ང་ཚོའི་མནའ་འབྲེལ་རྒྱལ་ཁབ་དཔུང་རོགས་ཕན་ཚུན་བར་འགལ་ཟླ་བཟོ་བཞིན་འདུག། རྩ་དོན་རང་བཞིན་ལྡན་པའི་དངོས་ཡོད་རིང་ལུགས་ཀྱི་མཛུབ་སྟོན་འོག་བསྐྱར་དུ་ལོག་སྟེ། ཨ་རིས་ང་ཚོ་རང་ཉིད་འཐབ་ཇུས་འགྲན་རྩོད་ཁྲོད་གནས་ཡོད་པར་ངོས་ལེན་བྱས་པ་བརྒྱུད་ནས། འོས་འཚམ་གྱིས་ང་ཚོའི་ཁེ་ཕན་སྲུང་སྐྱོབ་དང་སྦྲགས། རྒྱ་ནག་དམར་ཤོག་ཚོགས་པའི་འགྲན་སློང་ལ་ཁ་གཏད་གཅོག་གི་ཡིན། ཨ་རིས་རྒྱ་ནག་ལ་འཛིན་པའི་བྱེད་ཕྱོགས་ཀྱི་རྩ་དོན་ནི། རྒྱལ་ཁབ་བདེ་འཇགས་འཐབ་ཇུས་དང་ང་ཚོའི་ཧིན་རྡུ་དང་ཞི་བདེ་རྒྱ་མཚོའི་ས་ཁུལ་མདུན་ལྗོངས་ཁྲོད་ཀྱི་འགྲེལ་བརྗོད་དེ། བདག་དབང་དང་རང་དབང་། སྒོ་འབྱེད། ཁྲིམས་སྐྱོང་། འདྲ་མཉམ་དང་གཉིས་ཕན་བཅས་ལ་ཐུག་ཡོད། ཨ་རི་དང་རྒྱ་ནག་གི་འབྲེལ་ལམ་ནི། ཧིན་རྡུ་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་འཐབ་ཇུས་ཐག་གཅོད་བྱེད་པ་ཁོ་ན་མིན། འོན་ཀྱང་། འཐབ་ཇུས་འདི་རྒྱལ་ཁབ་བདེ་འཇགས་ལ་འཐབ་ཇུས་སྒྲོམ་གཞིའི་སྤྱི་ཁོག་དེ་ཡིན། དེ་བཞིན་དུ་ང་ཚོའི་རང་དབང་ལྡན་ཞིང་སྒོ་མོ་འབྱེད་པའི་ཧིན་རྡུ་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ས་ཁུལ་མདུན་ལྗོངས་བཞེངས་སྐྲུན་བྱ་བའི་ཁྲོད། རྒྱ་ནག་ལ་མགོ་གཏད་མེད། ཨ་རིའི་སྲིད་ཇུས་ནི་རང་ཉིད་ཀྱི་ཁེ་ཕན་སྲུང་སྐྱོབ་ཆེད་ཡིན་ལ། ང་ཚོའི་ཚོགས་སྡེ་ཁག་གིས་རྒྱ་ནག་དམར་ཤོག་ཚོགས་པའི་གཏུམ་སྤྱོད་དང་། རྒྱ་ནག་རྒྱལ་ནང་དོ་དམ་བྱེད་ཕྱོགས་ལས་སྐྱེས་པའི་གནོད་སྐྱོན་ལ་འགོག་རྒོལ་བྱ་རྒྱུ་དེ་ཡིན། དམར་པོས་བཟུང་བའི་རྒྱ་ནག་ནང་མཐའ་མཇུག་རང་དབང་སྒོ་འབྱེད་ཀྱི་འགྲོ་སྲོལ་རྩ་དོན་དང་མཐུན་སྦྱོར་བྱེད་ཐུབ་མིན་ནི། རྒྱ་ནག་མི་དམངས་རང་ཉིད་ནས་ཐག་གཅོད་བྱ་དགོས། ང་ཚོས་ཝ་ཤིང་ཏོན་ཙམ་མ་ཡིན་པར་པེ་ཅིན་གྱི་བྱ་སྤྱོད་མཐའ་དག་ལ་འགན་ཡོད་པ་དང་། དེ་བཞིན་འགན་འཁུར་ལེན་དགོས་པར་ངོས་འཛིན་བྱེད་ཀྱི་ཡོད། ཨ་རི་ལ་མཚོན་ན། རྒྱ་ནག་དམར་ཤོག་ཚོགས་པས་ཁྲིམས་སྐྱོང་དང་ཁྲིམས་སྒྲིག་དྲག་སྤྱོད་ལ་རྒོལ་བ་དང་གཉའ་གནོན། གྲོས་ཚོགས་ལམ་ལུགས་དང་གཅིག་སྡུད་ལམ་ལུགས། ཚོང་རའི་འགྲན་རྩོད་དང་། རྒྱལ་ཁབ་ཀྱི་འགོ་ཁྲིད་པའི་ཚོང་གཙོ་རིང་ལུགས་བཅས་ཕན་ཚུན་མཉམ་འདྲེས་རྫུན་བཟོ་བྱས་པར་ངོ་རྒོལ་ཡོད། ཨ་རིས་མུ་མཐུད་དུ་པེ་ཅིན་གྱི་སྒྲོ་སྐུར་དྲིལ་བསྒྲགས་བཀོལ་ནས། ཨ་རིའི་ཀུན་ཁྱབ་རིན་ཐང་དང་ཕུགས་བསམ་བཅས་བཙོག་བསྒྱུར་བྱེད་བཞིན་པའི་སྨྲ་བརྗོད་རང་དབང་ལ་འགྲན་སློང་བྱེད་ཀྱི་ཡིན། དེ་བཞིན་དུ། ཨ་རིས་པེ་ཅིན་ལ་རང་དབང་དང་སྒོ་འབྱེད། རྒྱལ་སྤྱིའི་འགྲོ་སྲོལ་ཉམས་དམས་གཏོང་བའི་བྱ་སྤྱོད་རྒྱ་ཡན་དུ་གཏོང་བའམ་སྤེལ་དུ་མི་འཇུག། ང་ཚོས་མུ་མཐུད་དུ་རྒྱ་ནག་དམར་ཤོག་ཚོགས་པས་ཨ་རིའི་འཐབ་ཇུས་ཉམས་རྒུད་དང་། རྒྱལ་སྤྱིའི་བདེ་འཇགས་ཁས་ལེན་ལ་གཡོལ་ཐབས་བྱེད་པའི་བཤད་སྟངས་ལ་ བཀའ་ལན་སྤྲོད་ཀྱི་ཡིན། ཨ་རི་དང་ང་ཚོའི་སྟོབས་ཤུགས་ལྡན་པའི་མནའ་འབྲེལ་དང་བློ་སེམས་མཐུན་པའི་དཔུང་རོགས་ཚོར་དྲ་རྒྱའི་ཐད་ནས་མཉམ་འབྲེལ་བྱས་པ་དང་། ང་ཚོས་རང་ཉིད་ཀྱི་སྒྲིག་འཛུགས་དོ་དམ་ཁྲོད་འཛམ་གླིང་གི་ཕྱོགས་སོ་སོ་དང་རྒྱལ་སྤྱིའི་ཚོགས་སྡེ་ཁག་གིས་ང་ཚོའི་ཐུན་མོང་གི་སྒྲིག་སྲོལ་དང་ཀུན་ཁྱབ་རིན་ཐང་ལ་གཏོར་རྒོལ་བྱེད་པར་འགོག་སྲུང་བྱེད་ཀྱི་ཡིན། པེ་ཅིན་གྱིས་ཡང་དང་བསྐྱར་དུ་ཨ་རིའི་ལྷག་བསམ་ལ་མཐུན་ཐབས་མི་བྱེད་པའི་རྣམ་འགྱུར་སྟོན་བཞིན་པའི་ཁར། ཐོག་མ་ནས་ངོས་ལེན་ཡོད་པའི་ཨ་རི་རྒྱལ་ཁབ་ཀྱི་ཁེ་ཕན་ལ་བརྩི་བཀུར་གྱི་ཚད་ཐིག་ལས་བརྒལ་བའི་བྱ་སྤྱོད་སྤེལ་བཞིན་ཡོད། དེའི་ཕྱིར། ཨ་རིས་པེ་ཅིན་གྱི་བྱ་སྤྱོད་ལ་ཁ་གཏད་གཅོག་གི་ཡིན་ལ། འདི་ནི་མཁའ་དམག་གི་གསལ་བསྒྲགས་ཤིག་མིན་ལ། ང་ཚོས་པེ་ཅིན་གྱི་ཞེ་འདོད་ཀྱང་སྐོང་གི་མིན། འོན་ཀྱང་གྲོས་མོལ་ལ་འོས་འཚམ་གྱི་ཆ་རྐྱེན་དང་རྣམ་པ་ཞིག་བསྐྲུན་གྱི་ཡིན། ཨ་རིས་པེ་ཅིན་དང་འབྲེལ་གཏུག་གི་བྱ་བ་ནི་རིན་ཐང་སྤུ་ཙམ་ཡང་མེད་པར་ངོས་འཛིན་བྱེད་ཀྱི་ཡོད། འབྲེལ་གཏུག་ནི་རྣམ་པ་ཙམ་དང་འགྲོ་སྟངས་ཙམ་ཞིག་རེད། ང་ཚོས་དོན་དང་ལྡན་པའི་མཇུག་འབྲས་ཤིག་དང་འཛུགས་སྐྲུན་རང་བཞིན་ལྡན་པའི་མཇུག་འབྲས་ཤིག་དགོས་པར་རེ་བ་བྱེད་ཀྱི་ཡོད། མཐའ་སྡོམ། ཨ་རིས་པེ་ཅིན་ལ་བཟུང་བའི་རྣམ་འགྱུར་གྱི་བསྟན་དོན་སྙིང་པོ་ནི། ཨ་རིས་འཛམ་གླིང་སྟེང་མི་འབོར་ཆེས་མང་པོ་དང་། འཛམ་གླིང་གི་དཔལ་འབྱོར་གྱི་ཨང་རིམ་གཉིས་པར་སླེབས་པའི་དབང་འཛིན་པར་ལྟ་སྟངས་ག་འདྲ་ཞིག་འཛིན་གྱི་ཡོད་པ་དང་། ལས་ཀ་ཇི་ལྟར་བྱེད་དགོས་པར་ཞིབ་ཚགས་རང་བཞིན་གྱི་བསྐྱར་ཞིབ་བྱས་ཡོད། ཨ་རིའི་ངེས་ཤེས་རྙེད་པའང་། ང་ཚོ་ལམ་ལུགས་གཉིས་ཀྱི་བར་དུ་ཡུན་རིང་འཐབ་ཇུས་འགྲན་རྩོད་ཡོད་པ་དེ་རེད། རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱི་རྩ་དོན་རང་བཞིན་ལྡན་པའི་ལམ་སྟོན་འོག་ཏུ་མུ་མཐུད་དུ་ཨ་རིའི་ཁེ་ཕན་ལ་སྲུང་སྐྱོབ་དང་། ཨ་རིའི་ཤུགས་རྐྱེན་ཇེ་ཟབ་ཏུ་གཏོང་བ། དེ་མཚུངས། ང་ཚོས་རྒྱ་ནག་དང་ཁེ་ཕན་གཅིག་གྱུར་ཡོད་ས་ལ། འཛུགས་སྐྲུན་རང་བཞིན་ལྡན་པ་དང་། མཇུག་འབྲས་གཙོར་བཟུང་གི་འབྲེལ་གཏུག་དང་མཉམ་འབྲེལ་བྱས་ཆོག་ང་ཚོས་མུ་མཐུད་དུ་བརྩི་བཀུར་ཡོད་པ་དང་། བློ་རིག་གསལ་བའི་ལམ་ནས་པེ་ཅིན་ལ་འབྲེལ་གཏུག་བྱེད་ཀྱི་ཡིན་ལ། པེ་ཅིན་གྱིས་ཁས་ལེན་བྱས་པ་རྣམས་ལག་བསྟར་ཚུལ་བཞིན་བྱེད་པར་སྐུལ་ནུས་ལྡན་པའི་དགོས་འདུན་འདོན་གྱི་ཡིན། རྩོམ་ཡིག་གི་ནང་དོན་སྙིང་བསྡུས་ངོ་སྤྲོད་ཞུས་ཚར། འདི་ག་གསར་འགོད་པས་རྩོམ་པ་པོ་དང་ལྷན་དུ། རྩོམ་འདི་ཁྱབ་བསྒྱུར་གྱི་སྐོར་གླེང་མོལ་ཞུས་པའི་མཐའ་དོན་ཁོང་ཉིད་ནས་བཀའ་དྲིན་ཤིན་ཏུ་ཆེ། རྩོམ་འདི་ཧ་ཅང་རིང་པོ་ཞིག་རེད། ངས་ཚན་པ་རེ་རེའི་ནང་གི་གལ་ཆེན་ཁག་ལ་ནང་དོན་བརྒྱབ་ཡོད། གང་ལྟར་རྩོམ་འདི་ཨ་རྒྱའི་འབྲེལ་ལམ་གྱི་དཀྱོག་མཚམས་གསར་པ་ཞིག་ཡིན་པས། བོད་པ་ཚོས་ངེས་པར་དུ་ཐུགས་སྣང་གནང་དགོས་ཞེས་ཐུགས་རེ་གནང་གི་འདུག་ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པས་ཨ་རིས་རྒྱ་ནག་ལ་བཟུང་པའི་སྲིད་བྱུས་གསར་པའི་སྐོར་གྱི་རྩོམ་ཡིག་དེ་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།